སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ་བཞག་པའི་བཅའ་ཁྲིམས་ཅིག་རེད། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་དོན་ལ་ཡང་གནད་འགག་ཅིག་ཐུག་པ་ཡིན་ན། འདི་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་ལ་ཡང་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱས་པའི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡང་ཁྲིམས་ཐག་གཅོད་པའི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡའི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ། གྲོས་ཚོགས་ཀྱིས་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་ཡོད་ན་དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ། གནས་སྟངས་དེ་འདྲ་ཞིག་གི་ཐོག་ནས་འགྲོ་ཡ་ཞིག་རེད། བྱས་ཙང་དེ་ང་ཚོའི་ཐུན་མོང་མ་ཡིན་པའི་བཙན་བྱོལ་བོད་མིའི་ ཁྲིམས་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐུ་དབང་དེ་བོད་ཀྱི་ཡུལ་མི་མི་རེ་ངོ་རེ་ལ་ཡོད་རེད། ཁྲིམས་ལག་ལེན་བསྟར་མཁན་ཚོས་འགྲེལ་བཤད་མ་བྱས་ན་ག་འདྲ་སེ་ལག་ལེན་བསྟར་དགོས་རེད། སོ་སོས་གོ་བ་ལེན་འགྲེལ་བཤད་བྱས་ན་ལག་ལེན་བསྟར་དགོས་རེད་པ། མཐའ་མའི་འགྲེལ་བཤད་ཟེར་ཡ་དེ་དང་སྤྱིར་བཏང་འགྲེལ་བཤད་ཟེར་ཡ་གཉིས་དང་དབྱེ་བ་ཕྱེ་དགོས་རེད། ཁྲིམས་ཀྱི་ནུས་པ་ལྡན་པའི་འགྲེལ་བཤད་རྒྱག་ཡག་གི་སྐུ་དབང་དེ་ཁྲིམས་ཞིབ་ཁང་ལ་ཡོད་རེད། ཁྲིམས་ཞིབ་ཁང་གིས་འགྲེལ་བཤད་བརྒྱབ་པ་དེ་མཐའ་མ་དེ་རེད། ད་དེ་ལ་འགྲེལ་བཤད་ལོགས་ཀ་རྒྱག་ཡ་ཅིག་ལོགས་ཀ་རྒྱག་ཡ་ཅིག་ཡོད་མ་རེད། ཡང་མིན་ན་ཁྲིམས་ཞིབ་ཁང་ལ་བསྐྱར་དུ་བསྐྱར་ཞིབ་ཀྱི་ཁ་མཆུ་བཙུགས་དགོས་རེད། དེ་མིན་པ་ཡིན་ན་ཁྲིམས་ཞིབ་ཁང་གིས་འགྲེལ་བཤད་བརྒྱབ་པ་དེ་མཐའ་མ་དེ་རེད། སོ་སོས་འགྲེལ་བཤད་བརྒྱབ་པ་དང་མ་མཐུན་པ་ཡིན་ན་ཡང་ཁྲིམས་ཞིབ་ཁང་གིས་འགྲེལ་བཤད་བརྒྱབ་པ་དེ་མཐའ་མ་ལ་ངོས་ལེན་བྱེད་དགོས་རེད། དེ་མ་གཏོགས་ཁྲིམས་ལག་ལེན་བསྟར་མཁན་མི་ཚང་མ་ལོག་ལ་ཡ་ཁྲིམས་དང་སྒྲིག་གཞི་གཞན་པ་ཕར་བཞག་ནས་དགེ་རྒན་གཅིག་གིས་འཛིན་གྲྭ་ནང་ཁྲིད་དགོས་བྱུང་ན་འགྲེལ་བཤད་རྒྱག་དགོས་རེད་པ། ཁྲིམས་ཀྱི་འགྲེལ་བཤད་མ་བརྒྱབ་པར་འཛིན་གྲྭ་ནང་ག་རེ་ཁྲིད་ཀྱི་རེད། འགྲེལ་བཤད་རྒྱག་ཡག་ཐོབ་ཐང་གང་ག་ལ་ཡོད་རེད། ང་འཛིན་སྐྱོང་ལ་ཡོད་པའི་སྐབས་ལ་ཡ་ཏན་ཏན་དེ་འདྲས་ཅིག་བྱུང་ཡོད་ས་རེད། ད་དེ་དོན་དག་ག་རེ་ཡིན། གནས་ཚུལ་ག་རེ་ཡིན། ངས་ལྟ་རྒྱུ་མ་བྱུང་ན་དྲན་གྱི་མི་འདུག་ད་ལོ་ཁྲིམས་འཛིན་གོང་ན་མེད་པ་དེ་ངས་ད་གིན་ཅིག་ཞུས་ཚར་མིན་པ། ཞུ་གཏུག་བྱེད་ས་གོང་ན་མེད་པ་ཟེར་ཡ་དེ་ཁ་མཆུ་བཙུགས་ས་གི་སྐད་ཆ་རེད། ཁྲིམས་འཛིན་གོང་ན་མེད་པ་ཟེར་ཡ་དེ་ཁྲིམས་ཀྱི་སྲུང་སྐྱོབ་བྱེད་མཁན། ཀ་སི་ཊོ་ཌི་ཡན། ཁྲིམས་ཀྱི་སྲུང་སྐྱོབ་བྱེད་མཁན་གྱི་བཅའ་ཁྲིམས་གཙོ་བོར་གྱུར་པའི་ཁྲིམས་ལུགས་ཚང་མ་ལོ་འགལ་འཛོལ་ལ་མི་འགྲོ་ཡ་དང་འགྲོ་གི་འདུག་མི་འདུག་ཟེར་མཁན་དང་དེ་སྲུང་སྐྱོབ་བྱེད་མཁན། ད་རྒྱ་གར་ནང་རྒྱ་གར་རེད། དབྱིན་ཇི་དང་དེ་འདྲ་ཡིན་ན་དཔེ་སྡུག་ཅག་བྱས་བཞག་ཡོད་རེད། ཝཆ་ཌོག་སི་ལབ་པ་རེད། ད་དེ་བལྟས་ནས་བསྡད་མཁན་ཅིག་ལ་ཟེར་བ་རེད། ག་དུས་ཡིན་ནའི་བལྟས་ནས་བསྡད་མཁན་ཅིག་ཁྲིམས་འཛིན་གོང་ན་མེད་པ་ཟེར་ཡ་དེ་རེད། ཁྲིམས་འཛིན་གོང་ན་མེད་པ་ཟེར་ཡ་དེ་དང་ཞུ་གཏུག་བྱེད་ཡུལ་ཟེར་ཡ་དེ་ཁག་གཉིས་འདུག་ཞུ་ཡ་མེད། ཡིན་ནའི་དེ་ཐབས་ལམ་དེ་འཛིན་སྐྱོང་གིས་བཙལ་ཐུབ་ཡ་ཁག་པོ་རེད། ཁྲིམས་ཞིབ་ཁང་ནས་ཡོད་མ་རེད་བཙལ་ཡག་གི། ད་དེ་ཐབས་ལམ་བཙལ་གནང་ཡག་གི་ཐུགས་འགན་རབ་དེ་ག་པར་བབས་དགོས་རེད་ཟེར་ན། དེ་སྤྱི་འཐུས་གྲོས་ཚོགས་ལ་བབས་མཁན་བཟོ་འདྲ་བྱེད་ཀྱི་འདུག་བ། ལགས་སོ་རིན་པོ་ཆེ།